དེ་ལྟར་སེམས་འཛིན་པ་རྣམས་ཧ་ཅང་བསྒྲིམས་དྲགས་པ་དང་ཧ་ཅང་གློད་དྲགས་པས་བྱིང་རྒོད་སྐྱེས་པས་དེ་ཉིད་སྤངས་ནས་སེམས་གཟུང་བར་བྱའོ། འདི་ཡང་གཞུང་ནས་བཤད་པ་ལྟར་གྱི་བསྐྱེད་རིམ་ཕྲ་རགས་ལ་བརྟན་པ་རྙེད་པ་ཡིན་ན། རྩ་ཡི་གནད་ཆེ་སར་གནད་དུ་བསྣུན་ལུགས་དང་དེ་ལ་བརྟེན་ནས་རླུང་བསྡུ་རིམ། རླུང་བསྡུ་རིམ་སྒྲུབ་པ་ཡིན་གྱི། དེ་ལ་བརྟེན་ནས་རླུང་བསྡུ་རིམ་སྒྲུབ་པ་ཡིན་གྱི། དམིགས་པ་གསལ་མི་གསལ་དང་དེ་ལ་སེམས་ཟིན་མ་ཟིན་གྱི་གཏམ་བྱེད་དོན་མེད་མོད་ཀྱང་། ད་དང་པོ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ཡི་གེ་བསྐྱེད་རིམ་ཁ་ཐུག་ནས་ཡག་པོ་འགྲུབ་ཡོད་ན། སེམས་ཟིན་མ་ཟིན་གྱི་གཏམ་བྱེད་དོན་མི་འདུག་ད་ལྟ་རང་ཅག་རྣམས་འོག་མ་ལ་བཤད་པ་ལྟར་གྱི་མྱོང་བ་སྐྱེས་པའི་བར་དུ་ཁྲིད་ལོང་མེད་པར་གོང་མ་ལ་རྒྱུག་པ་རྣམས་ཀྱི་དབང་དུ་བྱས་ནས་ཡིན་ཏེ། ཚུལ་དེ་ཉིད་ནི་རིམ་པ་གཞན་ཀུན་ལའང་ཤེས་དགོས་སོ། ལུགས་འདི་ལ་འོག་སྒོའི་ཕྲ་མོ་བསྒོམ་པ་ལ་རྫོགས་རིམ་དུ་འགྲོ་ལུགས་ཤིག་ཡོད་པ་དེ་མ་བསྒོམ་པར་བཞག་ན་ཕྲ་མོའི་ནུས་པ་མི་རྫོགས་ཤིང་། ལུས་དབེན་བསྒོམས་པས་གནད་སྟོར་ནས་འགྲོ་བས་དེའི་གོ་བ་སྐྱེ་ལུགས་བྱས་པ་ཙམ་མ་གཏོགས་པ་གང་ལ་དམིགས་པའི་ཕྲ་མོ་ལྡན་བྱེད་དང་དེ་ལ་སེམས་འཛིན་པ་རྣམས་ནི་སྔར་བསྐྱེད་རིམ་གྱི་སྐབས་ཉིད་དུ་བཤད་པ་དེའི་སྟེང་ནས་བྱེད་པའི་འཕགས་ལུགས་ལ་དམིགས་པ་དེ་སྟོན་པའི་གདམས་པ་འཆད་པ་ནི་མིན་ནོ། ཕྲ་མོའི་སྒོ་གསལ་དཀའ་ན་དམིགས་པ་གཏོད་པའི་གནད་མ་འཆུགས་པར་བྱས་ལ་སེམས་བཟུང་བ་ཉིད་ལ་འབད་ཅིང་བར་བར་དུ་གསལ་བཏབ། དམིགས་པ་གསལ་ཡང་གནས་གཞན་དུ་སྣང་བའམ་ཡལ་ནས་འགྲོ་ནའང་སྔ་མ་བཞིན་དུ་བསྐྱང་། རང་ཤུགས་ཀྱིས་གནས་པ་རྙེད་པའི་མཚམས་ནས་སེམས་ཀྱི་ངར་བསྐྱེད་ནས་བཟུང་། དེ་ལྟར་མ་བྱས་ན་སེམས་དང་པོ་བྱུང་ཡང་བྱིང་བ་ཕྲ་མོ་མི་ཆོད་ལ། དེ་མ་ཆོད་ན་སེམས་བརྟན་པོ་ཉིད་ཀྱང་རླུང་བསྡུ་དཀའ་བས་དམིགས་པ་འཚེར་ལ་འོད་གསལ་ཆེན་པོ་དང་ཆེན་པོ་ཅན་དང་སེམས་ཀྱི་ངར་བསྐྱེད་པ་གཉིས་ཀ་བྱའོ། སེམས་པའི་གྲུང་ཏོག་གི་བསམ་པ་ལ་འདི་དགོས་ཀྱི་ཡོད་རེད། སེམས་མ་འཕྲོ་བ་བྱས། སེམས་ཕར་གནས་ཆ་ཡོད་པ་ཡིན་ན་ཡང་སེམས་ཕར་བྱིང་བསྡད་པར་ཆགས་ན་ཉེན་ཁ་ཡོད་པ་རེད། ད་སེམས་ཕ་གི་གནས་པ་ཡོད་བསྡད་པ། གནས་པ་ཡོད་པ་གང་ཞིག་ལ་སེམས་དེ་པའི་གྲུང་ཏོག་གི་སྡོད་ཡག་ཅིག་འདི་དགོས་ཀྱི་ཡོད་རེད། ངར་བསྐྱེད་ནས་བཟུང་། དེ་ལྟར་མ་བྱས་ན་སེམས་དང་པོ་བྱུང་ཡང་བྱིང་བ་ཕྲ་མོ་མི་ཆོད་ལ། དེ་མ་ཆོད་ན་སེམས་བརྟན་པོ་ཉིད་ཀྱང་རླུང་བསྡུ་དཀའ་བས་དམིགས་པ་འཚེར་ལ་འོད་གསལ་ཆེན་པོ་དང་སེམས་ཀྱི་ངར་བསྐྱེད་པ་གཉིས་ཀ་བྱའོ། རྒོད་པ་བཅད་དཀའ་ན་ཅུང་ཟད་གློད། བྱིང་བ་བཅད་དཀའ་ན་སྟེང་གི་སྣ་རྩེའི་ཕྱག་མཚན་ཕྲ་མོ་ལ་སེམས་སྒྲིམ་པར་བཟུང་ལ་བྱིང་བ་སངས་པ་དང་འོག་སྒོ་ཕྲ་མོ་བསྒོམ་མོ། དམིགས་རྟེན་མཐོ་དམན་གྱི་དབང་གིས། ཡང་ནི་དམིགས་པ་མཐོ་བ་རེད་པ། ད་དམིགས་པ་མཐོ་བ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཡང་སེམས་བྱིང་བསྡད་པ་དེ་སངས་ཀྱི་ཡོད་རེད། ད་གཙོ་བོ་གནད་དུ་བསྣུན་ས་དེ་བདེ་སྟོང་སྐྱེ་ཡག་གི་དོན་དག་ལ་ཡ་དྷུ་ཏི་མ་ན་ལ་བསམ་བློ་གཏང་གི་ཡོད་རེད། དེ་ཡིན་ནའི་ཡང་རྒོད་པ་སྐྱེས་ནས་ཡོང་གི་འདུག་ན། མ་རེད། བྱིང་བ་བྱས་ནས་ཡོང་གི་འདུག་ན། ཡིན་མི་འདྲ། བྱིང་བ་ཕྲ་མོ་མི་དེ་ག་ས་དེ། བྱིང་བ་བཅད་དཀའ་ན། ཡང་དམིགས་རྟེན་ཡ། དབུ་མའི་ཡར་སྣེ་ལ་བསམ་བློ་བཏང་པ་ཡིན་ན་དམིགས་རྟེན་དེ་ཡར་གནས་མཐོ་རུ་ཕྱིན་པ་ཡིན་ཙང་སེམས་འཕང་མཐོ་རུ་འགྲོ་གི་ཡོད་རེད། བྱིང་བ་བཅད་དཀའ་ན་སྟེང་གི་སྣ་རྩེའི་ཕྱག་མཚན་ཕྲ་མོ་ལ་སེམས་སྒྲིམ་པར་བཟུང་ལ་བྱིང་བ་སངས་པ་དང་འོག་སྒོར་བསྒོམ་མོ། ད་དེ། བྱ་བྱེད་ཡོད་རེད་ཡོད་མ་རེད། བྱ་བྱེད་ཡོད་རེད། དེ་གི་ད་ཚར་རེད་ག་རེ། འོ་ན་སྦྱིན་པ་གཏང་རྒྱུ་ཤོག་ད་ངས་སྦྱིན་པ་གཏང་རྒྱུ་ཤོག་ངས་བྱ་མེད་ནས་སྦྱིན་པ་གཏང་རྒྱུ་ཤོག་དེ་ལྟར་བསྒོམས་པ་དེ་ལ་མྱོང་བ་སྐྱེ་བའི་རིམ་པ་ནི། སེམས་བྱིང་རྒོད་དང་བྲལ་བར་བསྐྱངས་པའི་ཏིང་ངེ་འཛིན་རྒྱུན་རེ། ཐུན་རེའི་བར་དུ་འཁྱོངས་པ་བརྟན་པར་སོང་སོང་གི་བར་དུ་བསྐྱང་ངོ་། ཉིན་ཞག་གི་དྲུག་ཆ་གཅིག་ཉིན་ཞག་གི་དྲུག་ཆ་གཅིག་ཟེར་ནས་ཆུ་ཚོད་ཉིན་ཞག་གཅིག་ལ་ཆུ་ཚོད་24ཡོད་པས་ད་དྲུག་ཆ་ཆུ་ཚོད་4། ཁག་པོ་འདུག་བ། ཆུ་ཚོད་4དམིགས་པ་ད་གའི་སྒང་ལ་དཔེ་ལྷན་ནེ་བསྡད་ཐུབ་ཅིག་དགོས་ཀྱི་ཡོད་རེད། ངས་ལ་སྐར་མ་ཁ་ཤས་བསྡད་ནས་ཨང་ཀི་དང་པོ་རེད། ཞེས་ཁག་པོ་འདུག་བ། ད་ཁོ་གོམས་ན་གོམས་ཡག་ཏན་ཏན་ཡོད་ས་རེད། ངས་ངོ་ཤེས་པ་ཅིག་གིས་ནམ་རྒྱུན་དེ་འདྲ་གོམས་མཁན་ཞིག་མ་རེད། རེད། དེ། ཨ་ནི་དབུགས་འགྲོ་འོང་ལ་ཡ། དབུགས་འགྲོ་འོང་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས། ཆུ་ཚོད་1བསྡད་ཐུབ་ཀྱི་ས། དེ་འགྲིག་འདུག་བ། ང་དེ་འདྲ་ཡོང་ས་མ་རེད། དེ་བ་ངས་ལ་ཟབ་རབ་ཅིག་ལངས་བྱས་ཅིག་བསམ་བློ་བཏང་ནས་དེ་བ་ཅིག་ཟ་ཡོང་ཡ་དེ་བ་ཅིག་ཟ་ཡོང་གི་ཅིག་བྱས། བྱས་ག་ད་དེའི་ཁོ་ང་ཚོ་ཡ་ཐབས་དེ་ཅི་རེད་ཤག་ཐབས་ཤེས་ཅི་རེད་ཤག་ཡང་ཅིག་ཐིག་ལེ་འདྲ་བོ་ཅིག་དེ་འདྲས་ལ་ཡ་སེམས་རྩེ་གཅིག་ཏུ་ཕ་གིའི་དམིགས་པ་གཏད་ནས་བྱས་ན་ཁོ་ཅིག་འགུལ་སྐྱོད་རྒྱག་མཁན་ཅིག་ཡོད་མ་རེད་པ། ད་དབུགས་འགྲོ་འོང་ལ་ཡ་རྩེ་གཅིག་ཏུ་གཏད་པ་ཡིན་ན་ཁོ་ཅིག་འགུལ་སྐྱོད་ཞིག་རྒྱག་གི་ཡོད་རེད་པ། ཡང་ཁོ་སེམས་འདི་སེམས་ཁོ་རང་འགུལ་སྐྱོད་ཞིག་རྒྱབ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོའི་དམིགས་པ་རུ་དེ་འགུལ་སྐྱོད་རྒྱག་ས་བྱུང་ན་ཁོ་ཏོག་ཙམ་ཁྲིད་བརླག་ཅིག་མེད་འགྲོ་བསམ་གི། ཙང་ང་ཚོ་གོམས་ཡག་ཅིག་ཐབས་ཤེས་ཅིག་མེད་འགྲོ་བསམ་གི་དེ། ཅིག་སྔ་དགོང་དེ་འདྲ་ལ་ཡ་དབུགས་འགྲོ་འོང་རྐྱང་རྐྱང་བསམ་བློ་བཏང་ནས་ཅིག་ཆུ་ཚོད་སྐར་མ་10། ཆུ་ཚོད་སྐར་མ་20། ཆུ་ཚོད་ཕྱེད་ཀ་ཨ་ནི་ཆུ་ཚོད་1འདྲ་བསྡད་ཐུབ་ཡག་ཁོ་ག་ལེ་ག་ལེ་ཕར་བློ་དེ་འདྲིས་རུ་བཅུག་ནས། དེ་ནས་དམིགས་རྟེན་ཕྲ་བ་ལ་ཡ་སེམས་རྩེ་གཅིག་ཏུ་བཞག་ཡག་ཅིག་ཕན་ཐོགས་མེད་འགྲོ་བསམ་གི། ཤེས་སོང་ང་། གང་ལྟར་ཉིན་ཞག་གཅིག་གི་དྲུག་ཆ་འཁྱོངས་པ་ཅིག་བྱུང་ན་དེ་རྗེ་རིན་པོ་ཆེས་གསུང་གནང་ན་ཡོད་རེད། ཉིན་ཞག་གཅིག་གི་དྲུག་ཆ་འཁྱོངས་པ་ཅིག་བྱུང་ན་ རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས། ཨེ་ནི་དམིགས་པ་གང་དུ་གཏོད་པའི་གནས་དེར་རླུང་རིམ་གྱིས་འདུ་བ་ཡིན། དེའི་ཚེ་རླུང་གི་ལྟས་ཇི་ལྟར་འོང་ཚུལ་ནི། དང་པོར་རྡུལ་དེར་ཚུད་པའི་རྟགས་དང་། དེ་ནས་རྡུལ་དེར་ཐིམ་པའི་རྟགས་འབྱུང་བས། དང་པོ་ནི། མ་བསྒོམས་པའི་སྔོན་དུ་གཡས་གཡོན་རེ་རེ་བར་རྒྱུ་བ་ན་ད། སྣ་བུག་རྒྱུ་བ། ད་སྣ་བུག་འགག་བསྡད་པ་ཡིན་ན་གནས་ཚུལ་ཁ་ཁ་རེད་བ། ཨ་ནི་ཁ་ཤས་སྣ་ཐག་འདི་འཐེན་བྱས་སྣ་ཁུང་ཆེད་མངགས་བཀག་པ་ཡིན་ན་གནས་ཚུལ་ཁ་ཁ་རེད་ད། དེ་སྣ་ཁུང་གསང་པོ་བྱས་ཡོད་པ་ཡིན་ན་ཨེ་ནི། སྣ་ཁུང་གསང་པོ་ཅིག་ཡོད་ན་ཁོ་རང་བཞིན་པའི་སྣ་བུག་གི་རྒྱུ་བ་འཕོ་ཡག་ཡོད་རེད་པ་ཅིག་ཞོགས་ཀས་དཔེར་ན་སྣ་བུག་འདི་ནས་ཤུགས་ཆེ་ཡོང་གི་ཡོད་ན། གང་འཚམས་སུ་ནས་སྣ་བུག་འདི་ནས་རླུང་གི་རྒྱུ་བ་ཤུགས་ཆེར་འགྲོ་བསྡད་ཡག་ཡོད་འདུག་ག་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད་དེ། ད་དེ་ཉི་ཟླ་གཟའ་འཛིན་ཡོང་པའི་ཁ་ཐུག་ལ་ཡ། དུ་སྣ་བུག་གི་རྒྱུ་བ་བརྟག་དཔྱད་བྱས་ན། མཉམ་རྒྱུ་ཤེད་ཟུང་ཡོང་གི་ཡོད་པའི་བཟོ་ཞིག་འདུག་ང་ཚར་གཉིས་ཅིག་དོ་སྣང་བྱུང་། སྔ་མོ་སྔ་མོ་ཅིག་མཚན་གཅིག་གཉིས་སད་བྱས་སྣ་བུག་རྒྱུ་བ་དེ་ཅིག་འགྱུར་ཤག་སྣ་བུག་ཆ་མཉམ་ཐོན་ཡོང་གི་ཡོད་པའི་ཤེད་ཟུང་རང་། དེའི་ཁ་ཐུག་དེ་དོ་སྣང་ཟེར་མ་བྱུང་། དེའི་གཞུག་གུ་ཚེས་གྲངས་ཤིག་བལྟས་པས་ནི་དེའི་དགོང་དག་དེ་ཟླ་བ་གཟའ་འཛིན་འདུག་ཚེས་གྲངས་ཟླ་བ་གཟའ་འཛིན་ཡོད་པའི་ཁ་ཐུག་དེ་སྣ་བུག་གི་རྒྱུ་བ་ཤེད་ཟུང་ཅིག་བྱུང་བ་འདྲ། དེ་ནས་དེའི་གཞུག་གུ་ཨ་མི་རི་ཀ་ཕྱིན་པ་ཞིག་ཁ་ཐུག་དེ་ཉི་མ་གཟའ་འཛིན་ཡོད་བསྡད་པ་བྱས་བྱས་ཁོ་གནམ་གྲུའི་ནང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་མི་ཚོས་ཡི་གེ་ཉི་མ་གཟའ་འཛིན་གནམ་གྲུའི་སྒེའུ་ཁུང་ནང་ནས་ཉི་མ་གཟའ་འཛིན་ལྟ་ག་འགྲོ་བསྡད་ཀྱི་མི་མང་པོ་ཞིག་ང་ལྟ་ག་ཟེར་མ་ཤེས། ལྟད་མོ་ཟེར་ཡོད་མ་རེད། ཨ་ནི་རེད། ཨ་ནི་ཤ་ཤ་གི་མི་འདུག་བ། བྱས་བྱས་ང་རང་གནམ་གྲུའི་རྐུབ་བཀྱག་སྒང་དུ་བསྡད་བསྡད་ས་དེ་སྣ་བུག་རྒྱུ་བ་ཅིག་བལྟས་པས་ནི་ཤེད་ཟུང་སླེབས་ཡོང་གི། དེ་ནས་ཁེ་ན་ཌ་ལ་ཡང་དུས་འཁོར་དབང་ཆེན་བྱས་པའི་ཁ་ཐུག་ལ་ཡང་ཉི་མ་གཟའ་འཛིན་ཞིག་འཁེལ་བ་རེད། ཏག་ཏག་དེ། དེའི་ཉིན་མོ་དེ། དེའི་དབང་བཞི་པ་སྟོན་པའི་ཁ་ཐུག་དེ་རྩ་བྱས་སོ་ཁོ་ར། དབང་བཞི་པ་ངོ་སྤྲད་ཡག་ཁ་ཐུག་དེ་ཏག་ཏག་ཉི་མ་གཟའ་འཛིན་སླེབས་ཡོད་རེད། ང་འདུག་བལྟས་པས་ནི། ཤེད་ཟུང་ཡོད་པའི་བཟོ་ཞིག་འདུག་ཁོ་ཚོ་མི་ཚོ་ནང་ལོགས་ལ་ཁྱེད་རང་ཚོ་ཤེད་ཟུང་འདུག་གས་བྱས་པས་ནི་ཁ་ཤས་མགོ་ལྕོག་ལྕོག་བྱེད་ཀྱི། ད་སྐོར་སྐོར་རྣམ་རྟོག་གིས་ངས་ཤེད་ཟུང་འདུག་ལབ་ཙང་ཡང་དེའི་རྣམ་རྟོག་གི་རྗེས་འབྲེལ་སྐོར་སྐོར་རེ་ཤེད་ཟུང་ཞིག་མཐོང་པ་ཡིན་ན་གང་ཤེས་མ་གཏོགས་གཞན་པ་དེ་འདྲའི་སྣ་བུག་གི་འགྱུར་བ་འགྲོ་ཡག་ཅིག་ཡོད་བསྡད་པ་རེད། དེ་དང་དེ་འདྲ་ཡིན་དུས་ཙང་ནས། བྱས་ཙང་འོ་ད་དེ་ཡང་ད་དེ། བསྒོམས་པའི་སྔོན་དུ་ཟེར་ན། དང་པོ་མ་བསྒོམས་པའི་སྔོན་དུ་གཡས་གཡོན་རེ་རེ་བ་རྒྱུ་བ་ན། ད་དམིགས་པ་ཏོག་ཙམ་བྱས་ནས་བཞག་པ་དང་། ཨེ་ནི་གང་འཚམས་སུ་ནས་སྣ་བུག་རྒྱུ་བ་དེ་ཤེད་ཟུང་ཡོང་གི་འདུག་ན། ད་ཅིག་ཁོ་ར་ཅིག་སྟེས་དབང་རུ་ཅིག་མིན་པ་བྱས། ཁོ་ར་ནམ་དམིགས་རྟེན་རླུང་བསྡུ་ཡག་གི་ད་དམིགས་རྟེན་གྱི་ལས་དམིགས་པ་ནམ་འཇོག་པའི་ཚེ་རླུང་གི་རྒྱུ་བ་སྣ་བུག་རྒྱུ་བ་ཤེད་ཟུང་ཡོང་གི་འདུག་ན། དེ་བ་ཨེ་ནི། རེ་རེ་བ་རྒྱུ་བ་ན་ཕྲ་མོ་གོམས་སྟོབས་ཀྱིས་མྱུར་པོར་མཉམ་རྒྱུར་ངེས་ཅན་དུ་ཐིམ་གྱིན་འདུག་ན་ཕྲ་མོའི་རྣལ་འབྱོར་གྱིས་རླུང་བསྡུ་སྟེ་འཛུད་ནུས་པ་ཙམ་དུ་འཇོག་མོད་ཀྱང་། ད་རླུང་ཐོག་མ་དབུ་མ་ལ་ཡང་དམིགས་རྟེན་དམིགས་པའི་གནས་དེ་ལ་རླུང་ཚུར་ཞུགས་པའི་ད་རྟགས་ཡོང་གི་ཡོད་པ། ད་དམིགས་རྟེན་འདི་དབུ་མའི་ནང་ལ་དམིགས་རྟེན་བཞག་གི་ཡོད་རེད་པ། ནམ་རྒྱུན་དབུ་མ་བཅིངས་བྱས་དབུ་མའི་ནང་རླུང་འགྲོ་གི་ཡོད་མ་རེད་པ། ད་འོ། བྱས་ཙང་ཀ་དེ་འདྲ་ཡིན་དུས་ད་དམིགས་རྟེན་འདི་སྒང་ལ་དབུ་མའི་ནང་ལ་དམིགས་རྟེན་ཕྲ་མོ་གསལ་བཏབ་ནས། ད་ལྟ་འདིའི་སྒང་ལ་སེམས་ཞུགས་པ་བཞིན་དུ་བྱས་ནས་ཡུན་རིང་པོ་གནས་དུས་ཨེ་ནི། རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་རླུང་དེ་ནང་ཚུར་འདུས་ཡོང་ཡིན་པ་རེད། རོ་རྐྱང་གཉིས་ནང་ལོགས་ལ་འགྲོ་དེ་ཡང་ཁོ་ཚུར་འདུས་ཡོང་ཡིན་པ་རེད། ལན་གཅིག་ཚུད་ཕྱིན་ཆད་ནས་གཡས་གཡོན་རེ་རེ་བར་མི་འཕོ་བ་མིན་ནོ། གཉིས་པ་ནི་མཚམས་འདི་ནས། མཚམས་འདི་ནས་དྲིལ་ཏེ་བསྒོམས་པས་སྣ་བུག་གི་རྒྱུ་བ་གཞན་དུ་སོང་བའི་མཐར་ཞིབ་ཏུ་བརྟགས་པ་ན་རྒྱུ་བ་ཕྲ་མོ་ཡང་རྟོགས་པ་ཅིག་འོང་། རྟོགས་ཚུལ་དེ་ངེས་དཀའ་བར་བྱུང་ན་ལུས་དྲང་པོར་གཡོ་འགུལ་མེད་པར་བདེ་མོར་གནས་པའི་དུས་སུ་ལྟོ་བ་འགུལ་མི་འགུལ་བརྟག་ཅུང་ཟད་འགུལ་བ་སྣང་ན་མ་ལོག་པའི་རྟགས་ཡིན། བརྟག་པ་འདི་ཁྱད་པར་དུ་ལྟེ་བ་མན་ཆད་ཀྱི་ཐུར་སེལ་འོག་གི་སྣ་སྒོར་འབྱུང་འཇུག་བྱེད་མི་བྱེད་རྟོགས་པ་ལ་གལ་ཆེ་བ་ཡིན། སྣ་བུག་གི་རྒྱུ་བ་ཕྲ་མོ་ཡང་ལོག་པ་ལ་ཐིམ་དཀའ་སླ་གཉིས་ལས། ད་རླུང་དབུ་མ་ལ་ཞུགས་པ། རླུང་དབུ་མ་ལ་གནས་པ། ག་ས་ཐིམ་པ་ཟེར་ནས་ད་གསུམ་བཤད་ཀྱི་འདུག་བ། རིམ་པ་གསུམ། ཐིམ་དཀའ་སླ་གཉིས་ལས། ཐིམ་དཀའ་ན་ཡུད་ཅིག་ལ་ལྟོ་བ་རླུང་གིས་ཁེངས་པ་འདྲ་བ་ཅིག་འབྱུང་ཞིང་དེ་ནས་ཞི་བར་འགྱུར་ལ། ཞི་མ་ཐག་ལྟོ་བ་དང་གསང་གནས་ཀྱི་མེ་གནས་པའི་ཐད་ནས་དྲོད་ཁྱད་པར་ཅན་སྐྱེ། དེ་ནས་རིམ་གྱིས་ཞུ་བདེ་འདྲེན་ནོ། སྣ་བུག་གི་རྒྱུ་བ་ཕྲ་མོ་ཡང་ལོག་པ་འདི་བྱིང་བ་ཕྲ་མོ་མ་ཆོད་པར་བསགས་པས། བྱིང་ཤས་ཆེ་བ་ཞིག་ལ་ཡང་ཡང་འོང་སྟེ། དེ་ནི་བདུད་རྩིར་ཚུད་པ་དང་དེར་ཐིམ་པ་གང་ཡང་མིན་པའི་ཁྱད་པར་ཕྱེད་པར་བྱའོ། བདུད་རྩིར་ཐིམ་པ་བྱུང་ཡང་འཇིག་རྟེན་ལས་འདས་པའི་ལམ་གྱི་ས་བོན་སྤངས་པ་བཞིན་དུ་མི་འགྲོ་བས་སླར་ཡང་རླུང་ལངས་ནས་རྩ་གཉིས་ལ་རྒྱུ་བ་ནི་དུ་མ་ཞིག་འོང་ངོ་། ཕྲ་མོ་བསྒོམ་པ་གནད་དུ་འགྲོ་བའི་མཐོང་ཉམས་ཀྱི་རྟགས་ལ་དང་པོར། ད་རླུང་དབུ་མར་ཞུགས་གནས་ཐིམ་ནས་ཐིམ་པའི་མཚམས་ལ་ཡང་ད་ཅིག་ག་ཚོད་རེད། ད་རྟགས་དེ་སྣང་བ་རུ་ག་རེ་ཆགས་ཡོད་རེད་ཟེར་ན། གནད་དུ་འགྲོ་བའི་མཐོང་ཉམས་ཀྱི་རྟགས་ལ། དང་པོར་སྨིག་རྒྱུ་ལྟ་བུ། དེ་ནས་དུ་བ་ལྟ་བུ། དེ་ནས་མེ་ཁྱེར་ལྟ་བུ་དང་། དེ་ནས་མར་མེ་རླུང་གིས་མ་བསྐྱོད་པ་ལྟ་བུའི་ཉམས་ལ་འཆར་བ་ལྡན་པའི་གྲངས་མང་ཉུང་དང་རྒྱ་ཆེ་ཆུང་ནི་ཅི་རིགས་སུ་འཆར་རོ། དེ་གྲངས་མང་ཉུང་གསུང་དུས་ཙ་ནས་ག་རེ་གསུང་གི་འདུག་ག། སྣང་མཆེད་ཐོབ་གསུམ་ཁ་ཐུག་གི་སྣང་བ་ལ་རྒྱ་ཆེ་ཆུང་དང་ཐུབ་ལོས་ཡོད་ཟེར་གསུངས་ཡོད་རེད། དེ་ཡང་ད་གྲངས་མང་ཉུང་དེ་གསུང་དུས་ཙ་ནས་ཅིག་མེ་ཁྱེར་ཟེར་དུས་དེ་ཅིག་དམར་ཆེམ་ཆེམ་འདྲ་དེའི་གྲངས་ཀ་ལ་གསུང་གི་ཡོད་ཡིན་ན། ཡང་ཡ། གྲངས་མང་ཉུང་དང་རྒྱ་ཆེ་ཆུང་ནི་ཅི་རིགས་སུ་འཆར་རོ། རྟགས་འདི་ནི་དབང་པོ་ལྔའི་རླུང་ནང་དུ་ལྡོག་པར་རྩོམ་པ་དང་ཅུང་ཟད་ལོག་པ་དང་རླུང་བདུད་རྩིར་ཚུད་པ་དང་ཐིམ་པར་རྩོམ་པའི་སྐབས་སུ་འབྱུང་བ་མང་དུ་ཡོད་པ་ལས། སྐབས་འདིར་འབྱུང་བའི་གཙོ་བོ་ནི་བདུད་རྩིར་ཚུད་ནས་ཐིམ་པར་རྩོམ་པའི་སྐབས་སུ་འབྱུང་སྟེ། རྟགས་བཞི་པའི་སྐབས་སུ་ད་དུས་འཁོར་གྱི་ཡང་རྫོགས་རིམ་བསྒོམ་ནས་བྱས་ཡིན་དུས་ཙ་ནས་ཨ་ནི་རླུང་ཅུང་ཟད་རེངས་པའི་ཁ་ཐུག་ལ་ཡང་རྟགས་འཆར་ཡ། མ་ཐིམ་གོང་ནས་ཡང་ཁོ་རྟགས་འཆར་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཐིམ་རིམ་རིམ་པ་དེ་ཚོ་གྲས་ཏོག་ཙམ་མི་འདྲ་ཡོང་གི་ཡོད་རེད། བྱས་ཙང་ཀ་རྒྱུད་སྡེ་སོ་སོ་ནས་གསུངས་བཞག་པའི་ད་ག་ནང་བཞིན་གྱི་རྩ་འཁོར་གྱི་གནས་སྟངས་དེ་མི་འདྲ་གསུང་གི་ཡོད་རེད། བྱས་ཙང་རྒྱུད་སྡེ་སོ་སོའི་ཆེད་དུ་བྱ་བའི་གདུལ་བྱ་ཡང་མི་འདྲ་མི་འདྲ་ཅིག་ཡོད་ས་རེད། དེ་ཡང་འདི་ག་རེ་ཟ། སྟག་ཚང་ལོ་ཙཱ་བའི་དུས་འཁོར་སྤྱི་དོན་ནང་ལ་ཡ། ཨ་ནི། འདི་གསུངས་བཞག། སྣ་བུག་གི་འཕོ་བ་དེ། སྣ་བུག་གི་རླུང་གི་འཕོ་བ། ཨ་ནི་ཁོ་རང་འདུག་དངོས་སུ་བི་ཀའི་ད་བརྟག་དཔྱད་རུ་གནང་ནས་ཡོང་དུས་ཙ་ནས། དུས་འཁོར་གྱི་གཞུང་ནས་གསུངས་བཞག་པའི་སྣ་བུག་གི་རླུང་གི་འཕོ་བ་དེ་ཡིན་ཏེ། དཔེ་དེ་ར་འཕྲོད་པ་འདུག། ཁོ་རང་ཉམས་མྱོང་གི་སྟེང་ནས་ར་འཕྲོད་ཡོང་གི་འདུག། གསང་འདུས་ཀྱི་སྐབས་ནས་གསུངས་བཞག་པའི་འཕོ་བའི་རྣམ་གྲངས་འདི་ག་ཚོད་བརྟག་དཔྱད་བྱས་ནས་ཁྱོན་ནས་ར་འཕྲོད་ཀྱི་མི་འདུག་གསུངས་བཞག། བྱས་ཙང་རྣལ་འབྱོར་པ་རང་གི་ཕལ་ཆེར་རྩ་རླུང་ཐིག་ལེའི་འགྲོ་སྟངས་མི་འདྲ་མི་འདྲ་ཅིག་ཡོད་ས་རེད། ས་དེ་འདྲ་ཡིན་དུས་སོ་སོའི་རྩ་རླུང་གི་རྩ་ཁམས་རླུང་ཁམས་ག་རེ་ཡོད་ནའི་དེ་དང་དེའི་མི་འདུག་གསུངས་བཞག། ཨེ་ནི་ལྷ་ཡི་རྣལ་འབྱོར་ཕལ་ཆེར་མི་འདྲ་མི་འདྲ་དགོས་ཡ་དེ་ཁོ་ཡིན་ས་རེད་བ། གཞན་གསང་བ་འདུས་པ་ལས་ལྷག་གི་ཡོད་མ་རེད་ཟེར་ཙང་ནས་ད་འོ་ན་བཅོམ་ལྡན་འདས་ཀྱིས་ཨེ་ནི་རྒྱུད་སྡེ་མང་པོ་གསུང་དགོས་ཟེར་གྱི་མི་འདུག་བ། གསང་འདུས་གཅིག་པོ་གསུངས་བཞག་འགྲིག་རེད་བ་ད། རེད་དེ་ཨེ་ནི། འཁོར་ལོ་བདེ་མཆོག་གི་མཚན་དཔེ་མང་པོ་ཞིག་གསུངས་འདུག་བ། རྒྱུད་སྡེ་པའི་ཁ་སང་གི་རྟགས་ཐོན་སོང་བ་དང་རྒྱུད་སྡེ་པའི་ཁྲི་ཕྲག་འབུམ་ཕྲག་ཡོད་བསྡད་པ་གསུང་གི་འདུག་བ། བྱས་ཙང་ཁོ་ཉམས་ལེན་བྱེད་མཁན་གྱི་གདུལ་བྱ་ཁྲི་ཕྲག་འབུམ་ཕྲག་ཁམས་དང་མོས་པ་མི་འདྲ་བ་ཙམ་དུ་མ་ཟད་པའི་ལུས་ཀྱི་བཀོད་པ་མི་འདྲ་བ་ཡོད་བསྡད་པ་ཡིན་དུས་ཙང་ནས་དེ་དང་འཚམས་པའི་ཕལ་ཆེར་རྒྱུད་སྡེའི་ལྷ་ཚོགས་འདྲ་མི་འདྲ་ཡོང་བསྡད་ཡ་དེ་ཕལ་ཆེར་ཡིན་ས་རེད། ཨོ་དེ་འདྲ་རེད། ཅུང་ཟད་ལོག་པ་དང་རླུང་བདུད་རྩིར་ཚུད་པ་དང་ཐིམ་པར་རྩོམ་པའི་སྐབས་སུ་འབྱུང་བ་མང་དུ་ཡོད་པ་ལས།